བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་མགྱོགས་མགྱོགས་ཧྲོལ་ཅིག་འགྲོ་འདུག་ཅེས་ང་ཚོ་ནང་གི་ཁྲིད་དེ་ལོས་ར་སྐར་མ་3-4་རེད། ཨེ་པལ་པའི་བཟོ་ཡ་གི་པ་དེ་ཉོ་ཡ་བྱས་ཤག་ཨེ་པལ་གྱི་མདོག་པ་པོ་ཞིམ་ཐུབ་དེ་ག་ཕྱིན་པ། अभी जल्दी जाना है। ཞོགས་ཀས་ནས་དེ་ཧྲི་ཧིད། པ་ཏོ་དེ་བེས་རེད་ཤག་ཉོ་རྒྱུ་ཞིག་འདུག་ཨ། ཀྲབ་ལོས་ཞིག་འདུག་ཨ། སོ་སོས་བཟོས་ན་ཡང་མཚམས་མཚམས་ཐུག་ལོས་ཡག་པོ་ཆགས་མི་འདུག་ཨ། ཨོ་ཝན་འདི་ལམ་སང་ཁོ་ར་ཚ་པོ་བཟོས་འདི་བཏང་། འདི་ད་ངས་ཡ་ཡོད་ཇ་དུ་གར་འགྲོ་ཞིག་བཟོས་ཤག་ད་ལགས་ཆ་ཨ་ཕ་ཊ་ཕ་ཊ་ཁོ་ར། ཕོར་ནི་འདིའི་བར་དུ་སླེབས་ཡ་ལ་ཚ་བ་རྒྱལ་དང་པོ་གཅིག་བྱས་སོང་། ལག་པ་ཆུ་སྐྱོར་ར། ད་རང་ཨ་མདོ་གང་ཡིན་ཤེས་ན་དཀོན་མཆོག་འདི་སྐོར་ར་ཁོར་རྒྱན་ལྷག་ཆུ་ཚོད་ནི་11་ཡོད་ཤག་ཀོ་ཧྥི་ཡང་རག་མ་སོང་། སྣུམ་རྫོགས་ཤག་སྣུམ་ཉོས་ཡིན། ཝའིས་ཝའིན་ཅིག་ཉོས་ཏེ་ཏིང་ཏིང་ཏིང་ཅེར་སི་བཏང་ཡ་རེད་ཆེ། གྲང་ལོ་བུ་ལ་བཅུག་བཞག་ར། ཨ་ནི་སྤི་ནཊ། ཕིན་ཀྲུ་སི་ཁ་ཆེ་དེ་ཞིམ་པོ་འདུག་ཨ། འདི་ལ་དགོང་དག་འདི་སྤྲད་ཡིན་ག་རེ་ཅི་ཀན། པུ་ལེག་ཤ་ནཊ་ཚལ། ཇུས་འདི་ཚང་མ་འདུག་འདུག་གྲང་ལོ་ལ་བཅུག་ར། ཨ་རིག་གི་སྟོད་པའི་ནང་ལ་གང་དུ་ལོག་པ་དང་ཅི་ང་ཅ་ལག་དེ་བླུགས་དུས་གད་མོ་ཡོད་འགྲོ་སྟེ་བ་ནས་ཌོ་ལར་སི་མ་ཞིག་ཐོན་སོང་། དེ་སའི་ཛི་ཡ་ཡོད་ཡག་པོ་འདུག་དེ་ཉོས་ན་འགྲིག་འདུག་ད་ཨ་རི་གཞུང་ངའི་གཙོ་བོའི་རྙིང་པ་སའི་ཛི་དེ་དཔེ་ཡག་པོ་འདུག་གཞན་དག་འདི་ཡག་པོ་ད་འདུག་ར། ཡང་ང་རང་འདྲ་བོ་ཡིན་ན་ཏིས་ཆེ་དྲགས་རྒྱུ་འདྲ་ཞིག་འདུག་ར། དང་པོ་དེ་ག་ཅིག་ཕར་བླུགས། ཡ། བསྐྱར་དུ་བཀྲ་ཤིས་བདེ་ལེགས། ད་དེ་ནང་སླེབས་རོ། ཨེ་པལ་པའི་དེ་མགྱོགས་མགྱོགས་ཚ་པོ་བཟོས་ཡིན། ད་རང་ཉིད་དེ་ཀུ་ཤུ་གཏུབ་བཞག་ནས་བཞག་རྒྱུ་འདི་ཚོན་མདོག་ཏིས་འདི་ཆ་ཚ་ཞིག་བཏགས་ལོ། སྐར་མ་ཁ་ཤས་ཕྱིར་རིང་ག་ལ། དང་པོ་ཉིད་ཀུ་ཤུ་པགས་པ་ཤུན་གཏུབ་དེ་རང་ཡང་པགས་དེ་ཉོས་རྗེས་པ་ཧ་གོ་ས་མགྱོགས་མགྱོགས་ཉོ་བ་འགྲོ་ཡིན། ད་དེ་གཏུབ་ཡ་རེད་ཆེ་གོ་ནས། ངེད་ཀྱིས་དེ་ཅིག་ཞུས་ན་བསམ་སོང་། ད་ལྟ་ང་ཚོ་མང་ཆེ་ད་མཁྱེན་གྱི་རེད་རོ། ཡང་སུད་སི་དུ་བཞུགས་མཁན། ད་ལྟ་ཡོང་ཡག་གི་གཟའ་པ་སངས་འབྱོར་བ་དེ་ངས་ཡི་གེ་ཞིག་བྲིས་བཞག་ཡོད། ཡོང་ཡག་གི་གཟའ་པ་སངས། ཏ་རིག་14་སྤྱི་ཟླ་8པ། ཆུ་ཚོད་10པ་ནས་12བར་དུ་ལ་དེ་ལ་ད་བན་ལ། ས་ཆ་བན་བུན་དེས་པ་ལ་ཙི་ལ། འདི་ལ་སྐད་འབོད་ཅིག་གོ་སྒྲིག་ཞུས་ཤག་འདི་དུས་ཚོད་ཡོད་མཁན་ཚོ་ཚང་མ་ཕེབས་རོགས་གནང་རོགས། གཟའ་པ་སངས་རེད་ཤག་འདི་ནས་སྐད་འབོད་གཞན་དག་གཅིག་འདི་ག་རེ་ལབ་ན། མ་གཞི་ངས་འདི་ག་ལེ་ག་ལེ་འགོ་ནས་གཅིག་ལབ་དགོས་རོགས། ད་གིན་འདི་ཏག་ཏག་མེད་མ་གོ་ན་ཡག་པོ་འདུག་ཨ། ད་སྐད་འབོད་ད་ལྟ་ཡོང་ཡག་གི་གཟའ་པ་སངས་འདི་ལ། ཏ་རིག་14་སྤྱི་ཟླ་8པ། ཆུ་ཚོད་10པ་ནས་12བར་དུ་ཞོགས་ཀས་ཀྱི་ར་བན་བུན་དེས་པ་ལ་ཙི་ལ་སྐད་འབོད་ཅིག་འདུག་གོ་སྒྲིག་ཞུས་འདུག་ངེད་ཀྱི་ཐབ་དེ་ཚ་པོ་ཆགས་བཞག་ས། ཨ་ནི། འདི་བྱས། ཨ་ནི་གཞུག་མ་བདུན་ཕྲག་གཟའ་ལྷག་པ་ལ་ར། གཟའ་ལྷག་པ། ཏ་རིག་19། སྤྱི་ཟླ་8པ། ཆུ་ཚོད་10དང་ཕྱེད་ཀ་ནས་3པ་བར་དུ་སྐད་འབོད། དགོང་དག་ཆུ་ཚོད་5པ་ནས་7པ་བར་དུ་ལ་མར་མེ་གི་སྨོན་ལམ་འདུག་སེ་བྱས་ནས་གོ་སྒྲིག་ཞུས་ཤག་ཨ་ནི་ངེད་ཀྱི་འདི་ཡང་དེ། དེ་བྱེད་དགོས་ར་ད་ལྟ། འགོ་ནས་ཡང་བསྐྱར་ཡག་པོ་བྱིན་ཅིག་ལབ་དགོས། ད་ད་ལྟ་སྐད་འབོད་མང་པོ་ཡོད་ན་མི་ད་ང་རང་ཡང་ཁ་སང་ཏོག་ཙམ་འཁྲུགས་སོང་ར་ཡ། ག་དུས་གང་རེད། ཆུ་ཚོད་ལ་ཅིག་ལ་མཚམས་མཚམས་ང་ཚོ་མི་གཅིག་ལབ་ནས་ཀྱི་སོ་སོའི་གི་བརྗེད་འགྲོ་གི་ད་འཁྲུག་འགྲོ་གི་ད་ཡང་མང་པོ་ཡོད་ན། གཟའ་ལྷག་པ་ཏ་རིག་19་སྤྱི་ཟླ་8པ་ཆུ་ཚོད་10དང་ཕྱེད་ཀ་ནས་3པ་བར་དུ་ལ་སྐད་འབོད་བྱས། ཨ་ནི་དགོང་དག་ཉི་མ་དེ་རང་རང་གི་དགོང་དག་དེ་ལ་ར། ཆུ་ཚོད་5པ་ནས་7པ་བར་དུ་ལ་མར་མེ་གི་སྨོན་ལམ་འདུག་ཁོང་གི་ཆེད་དུ་ལ་ར། ང་ཚོ་དཔའ་བོ་བློ་དགའ་ལགས་ཀྱི་ཆེད་དུ་ལ་ཨ་ནི་འདུག་སེ་བྱས་ནས་སྐད་འབོད་འདུག་འདི་ས་ཆ་འདི་ཇེ་ནི་ཝ་བྱས། འགོ་བཙུགས་ས་འདི་པ་ལེ་ཝིལ་སམ། ད་ལྟ་ང་ཚོ་སྐད་འབོད་འགྲོ་དེ་ངས་ཚང་མས་མཁྱེན་གྱི་རེད། ཆུའི་ཁ་ནས་འགོ་བཙུགས་པ་ལེ་ཝིལ་སམ་ར་ས་ཆའི་མིང་ལ། པ་ལེ་ཝིལ་སམ་ནས་ཨ་ནི་ཕར་UN་བར་དུ་ལ་གོམ་པ་བརྒྱབ་ནས་འདུག་སེ་བྱས་ནས་སྐད་འབོད་འགྲོ་ཡ་རེད་ཤག་ཨ་ནི་ཆུ་ཚོད་དེ་ངས་ད་གིན་ཞུས་པ་འདྲ་བོ་རེད། 10དང་ཕྱེད་ཀ་ནས་3པ། ཨ་ནི་མུ་མཐུད་ནས་ཕ་གི་ལ་ཞུ་ལ་མར་མེ་སྨོན་ལམ་ འོ་དེ་ཉི་མ་གཅིག་རང་ལ་རེད། ཉི་མ་དེ་རང་ལ། གཟའ་ལྷག་པ་ལ་རེད། ཨ་ནི་མང་ཆེ་ད་མཁྱེན་གྱི་རེད་རོ། ཡ་སྐད་འབོད་དེ་ཚོ་ད་ལྟ་གསལ་བསྒྲགས་དེ་ཚོ་ང་ཚོ་མང་ཆེ་ཚོགས་ཆུང་གི་ད་ལྟ་ཝ་ཊི་སེབ་ནང་ལ་གསལ་བསྒྲགས་བཏང་སླེབས་འདུག་ཨ། ཨ་ནི་ད་ལྟ་ཊི་བེཊ་སུད་སི་གི་འོ་འདི་གི་ངོ་དེབ་ནང་ལ་གི་ཁོང་ཚོས་གསལ་བསྒྲགས་བཞག་གི་འདུག་ཨ། འོ་དེ་འདྲ་རེད་ཤག་མཁྱེན་མཁན་ཨ་ནི་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་སྐད་འབོད་དེ་འདྲ་ཞིག་གོ་སྒྲིག་ཞུས་འདུག་ཨ་ནི་ད་དུང་ད་ལྟ་ཡང་བསྐྱར་གཅིག་ད་ལྟ་སྐད་འབོད་གཅིག་གསུམ་པ་དེ་འདི་རེད་ཤག་གཟའ་སྤེན་པ། ད་ལྟ་གཞུག་མ་བདུན་ཕྲག་ཏ་རིག་22། སྤྱི་ཟླ་8 པའི་ཏ་རིག་22 གཟའ་སྤེན་པ། ཆུ་ཚོད་12དང་ཕྱེད་ཀ་ནས་4དང་ཕྱེད་ཀ་བར་དུ་ལ་ངོ་རྒོལ་གཅིག་འདུག་དེ་ས་ཆ་དེ་ཇི་ནི་ཝ་ལ་རེད་ཤག་ཨ་ནི་ས་ཆ་འདི་ད་གིན་དེ་དངོས་དེ་དང་གཅིག་པ་རེད་ཤག་པ་ལེ་ཝིལ་སན་ནས་UNO ལ་རེད་འདུག་ཞུ་ཡ་ཡིན་འདུག་ད་མི་མང་ཆེ་ད་མཁྱེན་ཡོད་རེད་ཡ། ཡ་ཧ་མ་གོ་མཁན་གཅིག་གཉིས་ཡོད་སྲིད་ཀྱི་རེད། ཨ་ནི་སྐུ་མཁྱེན་དེ་གསལ་བསྒྲགས་འདི་ཕར་ཚུར་ཁྱེད་རང་འདི་ཕན་ཐོགས་འདུག་བསམ་ན། ཨ་ནི་གུས་བཀུར་གནང་རོགས་གནང་། ཤེར་གནང་རོགས་གནང་མ་རེད། ཨ་ནི་ང་འདུག་སེ་བྱས་ནས་ཨེ་པལ་པའི་དེ་ཡུན་རིང་པོ་རྗེས་ལ་ད་ཅིག་ཟ་ངེ་ནོ་སོ། མགྱོགས་པོ་མགྱོགས་པོ་དེ་ཞིག་ཉོ་ག་འགྲོ་ཡིན་ཆེ་ཕོར་ལ་པ་དེ། མ་འདུག་ཀུ་ཤུ་འདི་ད་སོབ་ཏིག་ཡོད་ཡོད་ཆེན་པོ། ཁ་སང་ང་འདི་མིས་བྱས་སོང་ཀུ་ཤུ་འདི། ངེད་ཀྱི་འདི་ད་ཡོད་ནའི་མེད་ནའི་ད་རོ་ཁ་ལག་ཟླ་བ་གཅིག་ལ་ང་ཐེངས་མ་གཅིག་རེ་འདི་བཟོ་དགོས་ཀྱི་རེད། ད་འདི་འདིར་ད་ངའི་ཉིན་གུང་ཁ་ལག་འདི་རུབ་ཐུབ་ག་བྱེད་ཀྱི་ཡོད་པ། ཨོ་ཁེ། ད་ཀུ་ཤུ་ད། ད་གཏུབ་ཀྱི་ཡོད་པའི་སྐད་ཆ་རེད་ད་ལོ། འདི་གཏུབ་ཡ་ལ་ཁྲི་དེ་ད་པར་ཕེག་རེད། ཁོང་ཚོང་ཁང་དེ་ལ་ཉི་མ་ཞིག་འགྲོ་དགོས་ཡོད། ཅ་ལག་ཅིག་མངགས་སོང་། འོ་འདི་ཅིག་ལྟ་ག་འགྲོ་དགོས་འདུག་ངའི་ཁ་སང་ལས་རོགས་འདི་ཚོ་ཧྥེ་ལིག་ཕ་གི་ལ་ཐུག་ཉི་མ་གི་ལས་རོགས་འཆམ་པོ་བྱོས་ར། ཀོབ་ལ་ང་ཉོ་ཆ་རྒྱག་ག་འགྲོ་དུས་ཐུག་སོང་། ཝའི་ང་གཅིག་ཡོང་དགོས་འདུག་གཞུག་མ་བདུན་ཕྲག་ལ་ཅ་ལག་ཞིག་དགོས་འདུག་ལེ། འདི་སྨན་སྣ་ད་རེས་བྱོས་པ་ང་ཚོའི་དེ་ལ། ཚ་དང་སྨན་སྣ། འོ་འདི་འདྲ་ཞིག་དགོས་འདུག་ལེ། ཡ་ཤོག་ཤོག་ངའི་རྩ་ལ་ཤོག་ཟེར། ད་ད་རིང་ད་བྱས་མ་སོང་བྱས་སང་ཉིན། དགོང་དག་བྱུང་ན་ད་ད་རིང་འགྲོ་དགོས་འདུག་སང་ཉིན་གནངས་ཉིན་ཡང་ཏིས་བི་ཛི་ཆགས་ཡ་རེད་ཤག་ལས་ཀ་ཅིག་འགོ་བཙུགས་ར་སང་ཉིན། སྦྱིན་བདག་ད་གིན་མེ་སེ་ཇི་བྲིས་ཡིན་པ། གནམ་ཚ་པོ་ཡིན་ན་ཚོང་ཞེ་དྲག་ཡོད་མ་རེད། ཨོ་ཚོང་ག་འདྲས་འདུག་ལབ་ཕྱིན་པ། ཨི་བ་ར་ཤི་འདི་རེས་ཡག་པོ་འདུག་ཟེར། ཨ་ལས་ལབ་ཕྱིན་འདུག་ཨ་ནི། གཞུག་མ་བདུན་ཕྲག་ང་ཉི་མ་གཅིག་ངོ་རྒོལ་འགྲོ་ཡ་ཡིན་ས། དེ་ལ་ལས་ཀ་དེ་འདྲས་ཚུད་ཚུད་འདྲས་ཞིག་འགྱུར་བ་བཏང་ན་འགྲིག་གི་རེད་ལེ། ཉིན་གུང་རྒྱབ་མེད་པ་བྱས་ཞོགས་ཀས་བྱས། འགྲིག་གི་རེད། ག་བ་ལ་ངོ་རྒོལ་རེད་ཟེར། ང་ཚོ་ངོ་རྒོལ་ཡོད་རེད་ལེ། མོ་ཉི་མ་ཧང་སངས་ཤིག་ང་ངོ་རྒོལ་འགྲོ་བ་ཁོ་ཚོ་ཕྱི་རྒྱལ་ཚོ་འདྲ་བདེ་མོ་ལ་རང་ཞེད་སྣང་ཚ་པོ་འདྲ་བརྩི་གི་འདུག་ང་ཚོའི་ངོ་རྒོལ་འདྲ་ཞེད་སྣང་ཚ་པོ་དེ་འདྲ་མ་རེད། ཞི་བའི་གི་གོམ་བགྲོད་ཞི་བའི་གི་ངོ་རྒོལ་དེ་འདྲ་བྱེད་དགོས་རེད་མ་གཏོགས། ལྕགས་ཀྱོག་དེ་འདྲ་བྱེད་དགོས་མ་རེད་ལེ། བདེ་མོ་ལ་ར་ཁོ་ཚོ་ཞེད་སྣང་ཚ་པོ་གོ་གི་ཡོད་ཟེར། ལུང་པ་དེའི་སྐད་ཀྱི་བདེ་མོ་ལབ་དང་ངོ་རྒོལ་ལ། Demonstriere། ད་ལྟ་ཡང་ཨེ་པལ་མང་དྲགས་ནས་བཞག་ས་མི་འདུག་ཀུ་ཤུ་ཆེན་པོ་འདུག इसलिए། འདི་བཟོ་དགོས་རེད་པས་ཁ་སང་། ཀུ་ཤུ་འདི་བཟོ་དགོས་རེད་པ། ཚད་ཞེ་དྲག་ཡོད་མ་རེད། ད་ག་བཟོ་ཚོད་ཅན་བཟོ་དགོས་རེད་ད་ལོ། ཅི་ནི་དེ་བཟོ་དགོས་རེད། ཅི་ནི་སི་ཀིབ་བྱས་ན་འགྲིག་གི་རེད། སོ་སོ་ཅི་ནི་མི་དགོས་ཡིན་ན། ད་ཀུ་ཤུ་འདི་དཔེ་མངར་མོ་འདུག་ངའི་ཀུ་ཤུ་ད་ལྟ་གཅིག་འདུག་ཨ། མངར་མོ་ཞེ་པོ་ཞིག་འདུག་ཐོག་མ་ཆུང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 ་རེད་ད་ལོ། གཉིས་བླུགས་ཡ། ཡ། बस། ཀོ་ཧྥི་མི་ཤིན་ངས་ད་གིན་ནས་སྤར་སོང་། ཀོ་ཧྥི་བཟོས་རྗེས། འདུག་སེ་རེད། ཨ་ནི་ཁ་ཤས་ཡང་འདིའི་སྒང་ལ་གང་བྱེད་ཀྱི་འདུག་དཀོན་མཆོག་ དང་པོ་ཏོག་ཙམ་ཨོ་ཝན་སྦོལ་བཅུག་གཞུག་གུ་མར་བཏོན་སྒང་ལ་ཇེམ་ཏོག་ཙམ་བྱུག་གི་འདུག་ཨ། ད་ང་དེ་ལམ་སང་འདི་འདྲ་སེ་བླུགས་བཞག་ཡིན་པ། ངས་འདི་ཞུས་ན་བསམ་སོང་། ད་ཀེམ་པོའི་ད་ལྟ་ཁག་གསུམ་འདུག་ཨ། ད་ངེད་ཀྱི་དེ་ལབ་ཡ་དེ་འདི་རེད་ད་ལོ། ངས་བར་དུ་ལ་གཞན་དག་དེ་འདྲའི་ལས་ཡོད་ན་དགོངས་དག་རོ། ང་རང་ཧ་གོ་བ་དེ་ངེད་ཀྱི་འདི་ནང་ཞུས་པ་ཡིན། ཨ་ནི་ཀེམ་པོ་གསུམ་བཞི་ལྔ་ད་ག་ཚོད་ཡོད་ནའི་རེད་ད། ཚང་མ་ལ་ཕེབས་མ་ཐུབ་ནས། ད་ལྟ་ངའི་ལབ་ཡ་ཚང་མ་སྤྱི་ཟླ་8པའི་ཁ་ཆེ་རེད་འདུག་ཨ། གཅིག་དེ་འདིའི་བདུན་ཕྲག་གཉིས་འདིའི་གཞུག་མ་བདུན་ཕྲག་ཁ་ཆེ། ཨ་ནི་གསུམ་ཀ་ཕེབས་མ་ཐུབ་ནས་སོ་སོ་ད་ཕྱག་ལས་དང་དེ་འདྲའི་བྲེལ་བ་ཡོད་དུས། གསུམ་ས་ཆ་དེ་ཡང་ལོགས་ཀ་ལོགས་ཀ་རེད་འདུག་ཨ། གསུམ་ཀ་ཕེབས་མ་ཐུབ་ནས་གཅིག་ད་སྐུ་མཁྱེན་གཅིག་ཕེབས་ཐུབ་པ་གནང་རོགས་གནང་ཟེར། འདི་ང་རང་རང་ད་ག་ས་ད། སོ་སོའི་སྒེར་གཅིག་གི་འབོད་སྐུལ་རང་ཡིན། གཅིག་ལ་ཕེབས་ཐུབ་ན། ད་གསུམ་ཀ་ལ་ཕེབས་ཐུབ་ན་ད་གསལ་དྲགས་རོ། གསུམ་ཀ་ད་ཁག་པོ་རེད་བསམ་གི་འདུག་རོ། ཕེབས་ཐུབ་ན་དཔེ་ཡག་པོ་ཁ་ཤས་ཡོད་རེད། དངོས་གནས་ཚང་མ་ལ་ཕེབས་ཐུབ་མཁན་དེ་འདྲས། ཕེབས་མ་ཐུབ་ན་གཅིག་ད་ཉུང་ས་ལ་གཅིག་སོ་སོ་བོད་པ་ཡིན་པའི་གཅིག་གི་འགན་གྱི་རོ། ད་རིང་འདི་ང་ཚོ་ངོ་རྒོལ་འདི་གལ་ཆེན་པོ་རེད་ཤག་ཕྱག་རྟགས་དེ་གཅིག་པོ་ཡང་ཉི་མ་ཡོད་ཚ་པོ་འདུག་འདི་འདྲས་རེད་ཤག་ཚ་ལ་ཚ་ཚོད། དང་པོ་རླུང་པོ་འདྲ་པོ་རླུང་འཚུབ་འདྲ་པོ་ཞེ་པོ་ཞིག་བརྒྱབ་སོང་ར། ད་ལྟ་ཆར་པ་ཞེ་པོ་རྒྱག་ཡ་རེད་ཤག་བསམ། དགའ་སྐྱོ་ཅིག་ལ་མི་ཆར་པ་ཁོ་རང་མི་འདུག་དེ་ངས་ཁོ་རང་། དེ་ཡང་ད་སྐོར་བ་དེ་གས་ཅིག་དེ་གས་ལ་སོབ་ད་ཅིག་བཟོས་ན་མ་གཏོགས་ཡང་དེ་ཁེངས་དེ་རེད་ཆེ། མི་སེ་འདི་གཞུག་གུར་བཏང་ཡ་རེད་ཤག་ཨེ་པལ་ཊར་སྐད་གྲགས་ཆེན་པོ་དེ་ཚར་རེད་ཆེ། Oh my God, that is cool. My God. ཚང་མ་བསྡོམས་ནས་སྐར་མ་25བཞག་ཤག་དེ་ཉེར་ག་ཚོད་ལ་ད་གང་ཅི་སྐར་མ་ཆུ་ཚོད་ཕྱེད་ཀ་མིན་ཙམ་འདྲ་པོ་ཞིག་བཞག་འདུག་ཨ་མ་ཀ་ལར་དེ་ད་རིང་ངས་དགོས་ཡ་ཆགས་ཤག Oh my God, I like it. ག་འདྲས་འདུག་ཀ་ལར། Look at this color. དགུན་ཁ་ཡིན་ན་འདི་ཁ་ཕྱེ་ནས་བཞག་ར་ཚ་པོ་ཚོ་ཡོང་གི་ར། ད་དགོང་མོ་ལ་ཡ་ཞིམ་འདུག अभी नहीं चाहिए ये गर्मी। इसको। ཁེ་ད་འདི་གཉིས་ནི་གཅིག་ཀོ་བ་ལ་སྤོས་ཡིན་པ། དེ་གཅིག་གང་ཨེ་པལ་པའི་མ་གོ་རྒྱུ་དེ་ང་ར་ཟ། དེ་ཡག་ག་དེ་ཡ་ཀོ་བ་ལ་སྤོས། ཨ་ནི་ལྷོད་ལྷོད་ཕྱིན་བསྡད་རེད། སྐར་མ་ཁ་ཤས་ཆེ། དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཏིས་དེ་ད་རིང་ངེད་ཀྱི་དེ་ཁུ་བ་ཆུ་ལུགས་སོགས་གུས་དེ་ཏིས་མང་དྲགས་ཡིན་ན། ཡིན་ནའི་ཇུ་སི་འདྲ་པོ་སོꯐ་ཏིག་འདྲ་པོ་ཡག་པོ་ཆགས་ཤག་ཊེསི་བྱེད་རོགས་བྱེད། ཊེསི། འདི་འདྲ་པོ་རེད་ཤག་ལགས་སོ། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་སྐུ་གཟུགས་ལྕགས་པོ་གནང་དགོས། མཇུག་མ་མཇལ་ཡོང་མགྱོགས་པོ། ཨ་ནི་ད་གིན་གསལ་བསྒྲགས་འདི་ཡག་པོ་འདུག་བསམ་ན་ནི་འདུག་གསལ་བསྒྲགས་འདི་ཕར་ཚུར་ཤེར་བྱེད་རོགས་བྱེད། ཐུགས་རྗེ་གནང་།